མཁན་པོ་དང་མཁན་ཆེན་ཟེར་ཡ་ནི་འོ་དེ་འདྲའི་ལུགས་སྲོལ་ཡོད་རེད། ད་ཆོས་ལུགས་ཁག་གི་དེ་ཐ་སྙད་ཞེ་པོ་བྱེད་ཀྱི་རེད། འོ་དེ་ད་དེ་འཕྲོད་དགོས་རེད། ད་ང་ཚོ་བོད་ཀྱི་ཡི་གེ་དེ་ཡོད་རེད། ད་སེ་ར་དགོན་པ་ཇོ་ལོ་བར་ནས་ཕག་གུ་ལ་རི་དོན་བྱེད་ཆོས་བརྒྱུད་ཀྱི་རི་མོ་ཅིག་ཡོད་རེད། དོན་ཆོས་བརྒྱུད་ཀྱི་རི་མོ་ཅིག་ཡོད་རེད། ཅེས་བརྗོད་དེ་རྗེ་བཙུན་ཆོས་རྒྱལ་མཚན་ཞབས་སྐུ་ཕེབས་དེ་ཡོད་ས་རེད། ཉི་མ་ད་ལ་དེ་འཕྲོད་པ་ཡི་གེ་དེ་འདི་ནས་ཕེབས་ཏེ་ཨ་ནི་ག་དུས་ཡིན་རུང་ག་དུས་རྡོ་ལེར་དོན་ཆོས་བརྒྱུད་ཀྱི་སྐུ་བརྙན་ཅིག་བྲིས་ཀྱི་རག་ན་གསུངས་བྲིས་དེ་ཡོད་ས་རེད། ཐུགས་ལ་དགོངས་དེ་ཡོད་ས་རེད། ཉི་མ་གཅིག་དེ་འདྲ་དེ་ག་ལ་སྤོས་ཅིག་སླེབས་པ་སོང་། སོས་ཁུ་ངེས་སོས་ལ་ཧ་གོ་ར་བ། སྨྱུག་མ་གི་ལྷ་བཞག་རྒྱུ་ཡོད་བ། ང་ཚོ་སོས་ལ་ཁྱོད་ཚོ་ག་རེ་ལ་ཡིན་ཧ་མ་གོ་ར་བ། སྨྱུག་མ་འདྲ་བོ་དེ་འདྲ་ཞིག་ལྷ་བཞག་རྒྱུ་ཅ་ལག་ལུས་ས་དེ་འདྲ་ཁ་ཡ་ཡོད། འོ་དེ་ནུ་དེ་འདྲ་ཞིག་ཁུར་དེ་ནས་ག་རེ་བྱེད་ཀྱི་ཡོད་ལབ་ཟེར། འདི་ངས་འདི་ག་འདི་ལ་དོན་བྱེད་ཆོས་ཀྱི་སྐུ་བརྙན་ཅིག་ཞིག་དུས་ནས་སོང་དྲན་གྱི་འདུག་གས་མར་དེ་ངས་ཡིག་ལ་དོ། ཨ་ཡིན་ན་ཟེར་འོང་ཡིན་ན་ཟེར། ཨ་ནི་ཁོ་ཡར་ཡར་ལ་ནས་ག་ནས་སྐོར་རྗེས་ཚུགས་དེ་ཤི་ཚར་ས་དེ་སྤོ་དེ་ཡོང་བ་ཐོག་ཡོང་བ་ཟེར། དེ་དོན་བྱེད་ཆོས་ཁོ་རང་རོ་ཞལ་ཡིན་ལབ་ཟེར། ཁོ་རང་ཕེབས། དེ་ཚོ་དེ་སེ་ར་དགོན་པ་གི་ལྟག་ཤོག་དེ་ཡོད་རེད་པ། ཕ་གུ་ལ་བྲིས་ཡོད་རེད། དེ་ནས་བཟུང་སྟེ་ད་ང་ཚོ་མང་ཇ་ལ་དྲི་ཆུ་མ་ཕུག་འདུག་ཨ། འོ་དེ་རེད་ཟེར་བ། སེ་ར་གི་ཚོགས་ཆེན་གྱི་མང་ཇ་ལ་དྲི་ཆུ་མ་ཕྱི་ནས་ཆད་གི་ཡོད་མ་རེད། དོན་བྱེད་ཆོས་ཀྱི་ད་ཆོས་བརྒྱུད་ཕུལ་ཡ་དེ་འོ་དེ་ནས་བཟུང་སྟེ་རྗེ་བཙུན་ཆོས་རྒྱལ་མཚན་སེ་ར་གི་ཁྲི་པ་གནང་དུས་དེ་འདྲའི་གི་རྟགས་བྱུང་ནས་དེ་ནས་བཟུང་སྟེ་ད་ང་ཚོ་དྲི་ཆུ་མ་ཕུལ་ཡ་གི་སྲོལ་དུ་བཙུགས་འདུག་བ། འོ་དེ་ཅི་ནས་མྱོང་ཡོང་བ་རེད་ཟེར་བ། འོ་དེ་འདྲའི་དར་བ་དང་འོ་དེ་རེད་ད། གལ་ཆེ་ཟེར་དེ་ཅི་ཏོ་དེ་འདྲའི་འགྲོ་སྟངས་ཡོད་རེད། ད་དུང་ཚོ་མགོ་ཚོས་ནས་ཡག་པོ་ཡོད་རེད་བ། ཁོ་ག་རེ་ལབ་ན་ང་ཚོ་འདིའི་རྣམ་ཐར་དང་ཅི་ཤེས་ཡ་དེ་ཁོ་གི་ཤེས་བྱ་གི་གནས་ལུགས་དེ་ཅི་གནས་རིགས་དེ་སྐས་འཛེག་མ་སོང་ན་བོ་རེ་ཡོད་རེད་བ། དུ་ཚོ་མ་ཏག་ཏག་ཧ་གོ་ཡ་ཆེད་དེ་རེད། ཡིན་གཅིག་མིན་གཅིག་ཁོ་རང་གི་ལོ་རྒྱུས་གཙོ་བོ་སྐད་ཆ་མ་རེད་བ། དེ་འདྲའི་བ་ལབ་དགོས་དེ་འགྲེལ་བཤད་ལབ་དགོས་དེ་དེ་དང་འདྲ་ཡ་ཡོད་པའི་སྐས་འཛེག་ནང་བཞིན་བོ་རེ་ཡོད་པ་ནང་བཞིན་གི་སོ་སོ་གི་དེ་གནས་ལུགས་འགྲོ་ལུགས་དེ་ཚོ་ཡག་པོ་ཤེས་སོང་ན་ནི་སོ་སོ་ལ་ད་ཤེས་བྱ་མང་པོ་ཁུ་ནུ་ཅིག་ཨོ་དེ་ཁ་ཐུག་ཡེ་མ་ཚིག་འགྲེལ་ལབ་དགོས་ནོ་བཤད་དགོས་ནོ་ཉན་དགོས་ནོ་ག་རེ་བྱེད་དགོས་ནོ་ལྟ་དགོས་ནོ་སོ་སོ་སོ་ལ་གོ་བ་མི་འདྲ་སླེབས་ཀྱི་ཡོད་རེད་བ། འོ་དེ་རེད་ད། འོ་དེ་རེད། དེ་ཡི་དེ་ལས་དེ་དེ་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བློ་སྒྱུར་དད་ལྡན་མ། བློ་སྒྱུར་དད་ལྡན་མ་ཟེར་ཡ་དེ་ད་ས་བཅད་བསྡད་ཡོད་རེད། བློ་སྒྱུར་བ་གི་ས་བཅད་བསྡད་དགོས་ནས་བཤད་པ་ཡིན་ཙང་དད་ལྡན་མ་ཟེར་ལ་རེད་ད། འོ་དེ་རེད་ད། ལམ་རིམ་རྣམ་འགྲེལ་ལ་ཅིག་བསྐུར་དུས་དེ་རེད་བ། ལྷོ་རྒྱུད་ཀྱི་ལམ་རིམ་དང་། ད་ལྟ་སྲིད་ཇུས་ག་རེ་ཅིག་ལམ་རིམ་གཉིས་གཙོ་བོ་བྱས་ནས་མི་སྒེར་བློ་སྒྱུར་ཁ་ཐུག་ལ་གི་བློ་སྒྱུར་དད་ལྡན་མ་དང་སྦྱར་ནས་བཤད་པ་དང་འོ་དེ་བཤད། འོ་དེ་ས་བཅད་བསྡད་ཡོད་ཅེས་ད་བློ་སྒྱུར་དད་ལྡན་མ་ཁོ་རང་ད་ཚོ་ན་ས་བཅད་བསྡད་དགོས་ནས་བཤད་ཡོད་རེད་དེ། འོ་དེ་གི་ཆ་ནས་ད་བློ་སྒྱུར་དད་ལྡན་མ་ཟེར་དེ་ས་བཅད་ཆོས་ཚན་ས་བཅད་ད་ཆོས་ཚན་པ་འདྲ་དུ་མ་སོང་ན་བསྡད་དགོས་ནས་བཤད་པ་ཡིན་ཙང་བློ་སྒྱུར་དད་ལྡན་མའི་ཁྲིད་ཟེར་ཡིན་ཙང་འོ་དེ་རེད་ད། ཟེར་འདུག་བ་དེ་ག་དེ་ནས་དཔལ་སློབ་རིན་པོ་ཆེ་བློ་གྲོས་རྒྱ་མཚོའི་མཇུག་ཏུ་ཕར་ཕྱིན་ཟེར་ཡིན་ས་ད། ད་དཔལ་སློབ་རིན་པོ་ཆེ་ཁོ་རང་གི་མཚན་ཡིན་ཟེར་བ། དཔལ་སློབ་རིན་པོ་ཆེ་ལ་དེ་ངོ་ནས་བྱས་ན་དཔལ་ལ་དེ་བླ་མ་རེད། སློབ་ལ་ནི་སློབ་མ་རེད་བ། ད་ངོ་ནས་བྱས་ན་ཨོ་དཔལ་སློབ་རིན་པོ་ཆེ་ཁོ་རང་དཔལ་སློབ་རིན་པོ་ཆེ་དཔལ་སློབ་རིན་པོ་ཆེ་ལ་ཞུ་གི་ཡོད། ད་ཞེ་ས་ལ་ཁོ་རང་མཚན་དངོས་གནས་བློ་གྲོས་རྒྱ་མཚོ་ཡིན་ཟེར་བ། དཔལ་སློབ་རིན་པོ་ཆེ་བློ་གྲོས་རྒྱ་མཚོའི་མཇུག་ཏུ་ཕར་ཕྱིན་ཟེར་ཡིན། ད་དེ་སྐབས་སུ་ད་ལྟ་དེ་གི་ཕར་ཕྱིན་ནས་བྲིས་འདུག་ཁོ་དེ་ནི་མང་ཆེ་ཤེར་ཕྱིན་ཟེར་གི་རེད་པ། ས་ཆ་དེ་ཚོ་ཆོས་ལུགས་གཞན་པ་དེ་ཚོ་ཤེར་ཕྱིན་ཤེར་ཕྱིན་ཟེར་གི་རེད། ཕར་ཕྱིན་ལ་ཞེ་དྲག་ཟེར་གི་མ་རེད། དེ་ང་ཚོ་བཀའ་འགྱུར་དེ་ཚོ་ལྟ་དགོས་ན་ཤེར་ཕྱིན་ཤེར་ཕྱིན་བཀླགས་འདུག་འོ་དེ་རེད་ད། ད་རྗེ་བཙུན་དམ་པ་རིན་པོ་ཆེ་དཀོན་མཆོག་ཚུལ་ཁྲིམས་པའི་དྲུང་དུ་ནས་གཤེད་མ་ལྷ་ལྔའི་དབང་ཟེར། ད་འཇིགས་བྱེད་ཀྱི་གཤེད་མ་ལྷ་ལྔ་ཡོད་ཟེར་བ། འོ་ལྷ་ལྔའི་དབང་ཟེར་ཡིན་ས། བདེ་བ་ཅན་གྱི་སྨོན་ལམ་ཟེར་ཡིན་ས། བདེ་བ་ཅན་དུ་སྐྱེ་ཡག་གི་སྨོན་ལམ་ཅིག་ཡོད་ར་བ། དེ་གི་ད་དེ་ལུགས་ཤིག་ཟེར་བ། དེ་ནས་སྟག་ལོའི་སྟག་གི་ལོ་སྟག་གི་ལོ། སྟག་གི་ལོ། ལོ་དེ་དེ་ལོ་གི་ལོ་དེ་སྟག་ལོ་ཡིན་པ་ཅིག་ཁོ་རང་དགུང་ལོ་ག་རེ་ལབ་ན་20་ཕེབས་ཚར་བ་ཅིག་ནི་ས་ཆ་དེ་རྭ་སྒྲེང་། རྭ་སྒྲེང་རྒྱལ་ཟེར། ད་ང་ཚོ་རྭ་སྒྲེང་རིན་པོ་ཆེ་ལས་དེ་རྭ་སྒྲེང་རྒྱལ་ལ་དགོན་པ་ཆེན་པོ་ཡོད་རེད་པ། འོ་དེ་འཕན་པོ་ལ་ཡོད་རེད། འཕན་པོ་ལ། འོ་འཕན་པོ་ལ་དེ་ད་ལྷ་ས་གི་ཇོ་ལུ་རེད། སེ་ར་ཇོ་ལུ་ཕར་འགྲོ་གི་རེད། འོ་དེ་འགྲོ་གི་རེད། རྭ་སྒྲེང་རྒྱལ་དེ་ཆོས་ཀྱི་རྗེ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དྲུང་དུ། འོ་དེ་ད་རྗེ་རིན་པོ་ཆེ་དེ་དེ་མཇལ་འདུག་མཇལ་ས་དེ་རྭ་སྒྲེང་རྒྱལ་ལ་རེད་འདུག་འོ་དེ་ད་ཁོ་རང་དགུང་ལོ་20་རེད་འདུག་དེ་དེ། འོ་དེ་རེད། དགུང་ལོ་ཆུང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 ་རེད་འདུག་རྭ་སྒྲེང་རྒྱལ་དེ། ཆོས་ཀྱི་རྗེ་རིན་པོ་ཆེ་ཐམས་ཅད་མཁྱེན་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དྲུང་དུ་ས། འོ་དེ་ད་ཤར་ཙོང་ཁ་པ་ལ་དེ་ང་ཚོ་ཤར་ཕྱོགས་ཀྱི་ཙོང་ཁ་ལ་དེ་ས་ཆ་གི་མིང་རེད་བ། བློ་བཟང་གྲགས་པ་ལ་ཁོ་རང་གི་མཚན་རེད་བ། འོ་དེ་འདྲ་རེད། ད་དྲུང་དུ་དེ་སྲིད་འདི་མཇལ་ནས་བྱང་ཆུབ་ལམ་སྒྲོན། བྱང་ཆུབ་ལམ་སྒྲོན་ད་ཇོ་བོ་རྗེ་གིས་མཛད་པའི་ལམ་སྒྲོན་ཡོད་བ། འོ་དེ་ཕར་ཕྱིན་ལམ་རིམ། ཕར་ཕྱིན་ལམ་རིམ། བདེ་བ་ཅན་གྱི་སྨོན་ལམ། ཞིང་མཆོག་སྒོ་འབྱེད་རྣམས་གསན་ཡིན་ས། བདེ་བ་ཅན་གྱི་སྨོན་ལམ་ཞིང་མཆོག་སྒོ་འབྱེད་ཟེར་མཁན་ཡོད་ས་རེད་བ། འོ་དེ་ཚོ་གསན་པ་རེད་ཟེར། རྗེ་རིན་པོ་ཆེ་བསྟེན་ནས། ཨ་ནི་སོག་པོ་གདན་ས་བ་རིན་ཆེན་རྣམ་རྒྱལ་བའི་དྲུང་དུ་ཕར་ཕྱིན་གསན་ཡིན། སོག་པོ་སོག་པོ་ལ་དེ་ད་ས་ཆ་མིང་རེད། གདན་ས་སོག་པོ་ལ་དེ་སོག་པོ་ལ་གདན་ས་ཆེན་པོ་འདུག་བ། སོག་པོ་གདན་ས་བ་བླ་མ་རིན་ཆེན་རྣམ་རྒྱལ་བའི་ གྲོང་དོན་ཕ་ཤེས་ཟེར་ཡིན་ས། ད་གཙང་གི་ཆོས་འཁོར་གདན་ས་བ་ས། ཀྱང་ཆོག་པའི་གྲོང་དོན་མ་ཎི་གི་ལུང་ཟེར་ཡིན་ས། གཙང་ནས་ཞིག་ཕེབས་ཏེ་ཨ་ནི་ཆོས་འཁོར་གདན་ས། ཆོས་འཁོར་གྱི་གདན་ས་བ། ཨ་ནི་ཀྱང་ཆོག་པའི་གྲོང་དོན་གཙང་གི་ཆོས་འཁོར་ཡི་གདན་ས་བ་དེ་ས་ཆ་སྐད་ཆ་ཡིན་ས་མ་རེད། བླ་མ་ཁ་རོག་གི་དེ་ཡིན་ས་རེད། བླ་མ་ཁ་རོག་གཙང་གི་ཆོས་འཁོར་ཡ་ད་ཆོས་འཁོར་ལ་དེ་གདན་ས་ལ་དེ་ས་ཆ་གི་མིང་ཡིན་པ་ཅིག་དེ་ལ་ཕེབས་པའི་སྐད་ཆ་ཡིན་ས་མ་རེད། གཙང་གི་ཆོས་འཁོར་ཡི་གདན་ས་བ། ད་གདན་ས་ལ་དེ་དེ་ངས་ད་ང་ཚོ་བླ་མ་ཡོད་རེད་བ། འོ་དེ་ཟེར་བ། ཀྱང་ཆོག་པའི་གྲོང་དོན་མ་ཎི་ལུང་ཟེར་ཡིན་ས། གཏན་ཚིགས་ཐིགས་པ། ད་གཏན་ཚིགས་ཐིགས་པ། དེ་འབྲེལ་བ་བརྟག་པ། འབྲེལ་བ་ལ་ད་དེ་འབྲེལ་བ་བརྟག་པ་ལ་དེ་ཆེ་འདུག་འབྲེལ་བརྟག་ལ་འདུག་ད་དེ་ཡིན་གྱི་རྗེས་གཞིག་སྒྲིག་པ་རྩོད་པའི་རིགས་རྩོད་རིགས། རིགས་ཐིགས། ཨ་ནི་ཐོགས་མེད་པའི་ཆོས་སྤྱོད་རབ་གསལ། ད་ད་གི་ཅི་ས་ཡིན་པ་ཐོགས་མེད་དེ། སྐམ་པོ་ཐོར་བུ་སྨྱུང་གནས་རྣམས་ཟེར་ཡིན་ས། འོ་ད་ད་དེ་ག་ལ་ཚད་མ་རྣམ་འགྲེལ་གྱི་ཡན་ལག་ལྟ་བུ་དེ་ཚུལ་དུ་ཟེར་བ། གཙོ་བོ་ལུགས་ལྟ་བུ་དེ་ཅི་སོང་བ་རེད། རྒྱས་པ་དེ་ཚད་མ་རྣམ་འགྲེལ། 17པ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་ཚད་མ་རིགས་གཏེར་གྱི་ལུགས་ལྟ་བུ་དེ་ཅི་སོང་སྟེ། ད་འཕྲོ་ཡན་ལག་ལྟ་བུ་དེ་ཅི་གཏན་ཚིགས་ཐིགས་པ། འབྲེལ་བ་བརྟག་པ། རྗེས་གཞིག་སྒྲིག་པ། རྩོད་པའི་རིགས་པ་ཟེར་ཡ་དེ་རེད་བ། ཨ་ནི་རིགས་ཐིགས་ལ་འདུག་འོ་དེར་འོ་དུ་སུ་གསན་པ་རེད་ས། ད་ཁོའི་གདན་ས་དེ་གི་བླ་མ་དེ་གི་དྲུང་དུ་མ་ཎི་ལུང་སོགས་དུ་བསྟན་ཟེར། ཨ་ནི་ཐོགས་མེད་ག་རེ་ཟ། རྒྱལ་སྲས་ཐོགས་མེད་བཟང་པོ་ཡིན་རོགས་དེ་མཛད་པའི་ཆོས་སྤྱོད་རབ་གསལ་དེ་གསན་འདུག་ཡང་འཇུག་ད་གི་ཅི་མོ་གསལ་ས་སོགས་དེ། སྐམ་པོ་ཐོར་བུ། ཨ་ནི་སྐམ་པོ། སྐམ་པོ་ཡང་སྐམ་པོ་སུའི་སྐམ་པོ་ཡིན་ན་སྐམ་པོ་ཐོར་བུ། འོ་དེ་འདྲ་ཟེར་ཡིན་ཟེར་བ། ཐོར་བུ། ཐོར་བུ་བ་ཟེར། སྨྱུང་གནས། ད་ང་ཚོ་སྨྱུང་གནས་དེ་ཡ་སྦྱོར་བ། འོ་དེ་སྨྱུང་གནས་ཀྱི་ཆག་པའི་སྐོར་དུ་སུ་འོ་དེ་ཟེར་ཡིན་ཟེར་བ། ཟེར་ས། སློབ་དཔོན་རིན་ཆེན་བཟོད་པ་བློ་གྲོས་རྒྱ་མཚོའི་དྲུང་དུ་མངོན་པ་སྐད་བདུན་གྱི་ངག་ཁྲིད་ཟེར། ཀུན་བཏུས། སློབ་དཔོན་རིན་ཆེན་བཟོད་པ་བློ་གྲོས་རྒྱ་མཚོའི་དྲུང་དུ་མངོན་པ་ཀུན་བཏུས་ཀྱི། ད་མངོན་པ་ལ་འདི་ང་ཚོ་སྟེར་བ། མཛོད་ཀྱི་དེ། མཛོད་ལ་བར་ད་ང་ཚོ་མངོན་པ་གོ་གཉིས་ལ་འདི་ཀུན་བཏུས། མངོན་པ་ཀུན་བཏུས་དེ་ད་སེམས་ཙམ་པ་དང་དུ་ཟུག་སྟེར་བ། འོག་མ་ལ་གོ་འདི་ག་ན་བྱེ་བྲག་སྨྲ་བ་མདོ་སྡེ་པ་དུ་ཟུག་གི་བར་བ། མངོན་པ་གོ་བོ་ལ་གོ་འདི། འོ་དེ་གི་མངོན་པ་ཀུན་བཏུས་ཀྱི་ངག་ཁྲིད་ཟེར་བ་རེད། ད་ངག་ཐོག་ནས་ཁྲིད་དེ་འདྲ་ཟེར་བ་རེད་ས། རྩེ་ཐོག་གི་སློབ་དཔོན་ཆེན་པོ་བློ་གྲོས་འཕེལ་ཡི་དྲུང་དུ་ཕར་ཕྱིན་པུ་ཏི་གསན། ད་རྩེ་ཐོག་གི་སློབ་དཔོན་ཆེན་པོ་བློ་གྲོས་འཕེལ་བ་ལ་དེའི་དྲུང་དུ་ཕར་ཕྱིན་གྱི་པུ་ཏི། ད་པུ་ཏི་གི་ཊཱི་ཀ་དེ་འདྲ་ཡོད་ས་རེད་བ། འོ་དེ་ད་པུ་ཏི་སྐད་གྲགས་ཆེན་པོ་རེད་བ། རྩེ་ཐོག་པ་ཆེན་པོ་ཇོ་གདན་ཚོགས་ཆེན་པའི་མཁན་ཆེན་ཡུལ་རིན་པའི་དྲུང་དུ་ས་ཚད་མ་མདོ་དང་བསྡུས་དོན་རྣམས་གསན་ས། འོ་ཚད་མ་མདོ་ཀུན་བཏུས་རེད་བ་དང་། ཚད་མ་མདོ་ཀུན་བཏུས་དང་ཚད་མ་བསྡུས་དོན། བསྡུས་དོན་ལྟ་བུ་དེ་རེད། ལུགས་ལྟ་བུ་དེ་ཅི་སོ་དུ་འཁྲུལ་པ་ཡན་ལག་པ་དེ་ཅི་བྱེད་བསྡད་དེ་རེད་བ་དང་། འོ་དེ་རྣམས་གསན་པ་རེད། འོ་དེ་རེད། འོད་དེ་ལྷོ་རིན་པོ་ཆེའི་དྲུང་དུ་བླ་མའི་རྣལ་འབྱོར་གསན། འོད་དེ་ལ་དེ་ས་ཆ་མིང་རེད། ལྷོ་རིན་པོ་ཆེ་ལ་དེ་ཁོ་རང་བླ་མའི་དེ་གི་མཚན་རེད་དོ། འོ་དེའི་དྲུང་དུ་བླ་མའི་རྣལ་འབྱོར་གསན་པ་རེད་ཟེར། ད་གླིང་བྱ་བྲལ་ཆོས་རྗེ་རིན་པོ་ཆེ་བཟང་པོ་ཡི་དྲུང་དུ་བླ་མའི་རྣལ་འབྱོར་གསན་ས། རྣལ་འབྱོར་གསན་ས། གདན་ས་མཐིལ་གྱི་སྤྱན་སྔ་གྲགས་པ་བྱང་ཆུབ་པའི་དྲུང་དུ་བླ་མའི་རྣལ་འབྱོར་གསན་ས། ཆོས་རྗེ་རོང་པ་ཤཱཀྱ་རྒྱལ་མཚན་དཔལ་བཟང་པོའི་དྲུང་དུ་མངོན་རྟོགས་རྒྱན་དང་ས། འོ་དེ་ད། ཤཱཀྱ་དེ་ཕྱོགས་ཆོས་འཁོར་ལོ་དགུ་རྣམས་གསན་ས། ཕྱོགས་ཆོས་ཀྱི་འཁོར་ལོ་དགུ་ལས་ཡོད་ང་ཚོ། ཕྱོགས་ཆོས་དེ་ཅི་དེ་ཡི་ལས་དེ་འོ་དེ་གི་ཕྱོགས་ཆོས་འཁོར་ལོ་རྣམས་གསན་ས། དེ་ནས་སྦྲུལ་ལོ་ས། ད་ལོ་རྟགས་དེ་ལོ་ལོ་རྟགས་སྦྲུལ་ལོ་ཡིན་པ་ཞིག་རེད་བ། དུས་ཚོད་འདྲ་བོ་དེ་དབྱར་ཡིན་པ་ཅིག་དབྱར་དགུན། དབྱར། དགུང་ལོ་22། ཁོ་རང་དགུང་ལོ་22ཕེབས་པའི་དུས་ནས་གཙང་དུ་བཞེངས་འདུག་བ། གཙང་དུ་བཞེངས་ནས་གང་ལ་ས་བཟུང་འཕགས་པ་བློ་གྲོས་དཔལ་བཟང་པོའི་དྲུང་དུ་བླ་མའི་རྣལ་འབྱོར་གསན་ས། མགར་རུ་གདན་ས་བ་རིན་ཆེན་རྒྱལ་མཚན་པའི་དྲུང་དུ་མངོན་པ་ཀུན་བཏུས་དང་ཚད་མ་རྣམ་འགྲེལ་རྣམས་གསན་ས། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་པའི་དྲུང་དུ་སྐུ་བཞི་ངོ་སྤྲོད་ཀྱི་བླ་མའི་རྣལ་འབྱོར་གསན་ས། ད་ང་ཚོ་ཆོས་གཟུགས་ཀྱི་སྐུ་གཉིས་ཡོད་རེད་བ། ད་སྐུ་བཞི་ལ་དེ་གཟུགས་སྐུ་གཉིས་དང་ཆོས་སྐུ་གཉིས་བཞི། སྐུ་བཞི་གི་དེ་ངོ་སྤྲོད་ཀྱི་བླ་མའི་རྣལ་འབྱོར་འོ་དེ་གསན་རེད་ཟེར་བ་དང་། འཇམ་དབྱངས་དཀར་པོའི་བསྙེན་ལུང་། ད་འཇམ་དབྱངས་དཀར་པོ་གི་བསྙེན་པ་བསྡད་ཡ། བསྙེན་པ་བསྡད། ད་ང་ཚོ་མཚམས་བསྡད་གི་བསྙེན་པ་བསྡད་གི་བསྙེན་ཆེན་བསྡད་གི་ལས་འདུག་བ། འོ་དེ་རེད། ད་བསྙེན་པ་མཚམས་དེ་ལས་རུབ་ལ་ན། ང་ཚོ་ཞི་བྱེད་དབུ་སྐྲ་གི་ལས་ག་རེ་བྱས་ན་དེའི་གི་ཐོག་ནས་ལས་བྱ་ཆོག་ཡ་གི་དེ་རེད། ད་སྔགས་གྲངས་ཀ་མང་པོ་ཡོད་མ་རེད། ཞེ་དྲག་མེད་རེད། ད་ཁོ་ཁྲི་ག་རེ་ཡིན་ན་ཅིག་བསགས་ན་དེ་ལ་ལས་རུབ་ཟེར་བ། བྱ་བ་དེའི་གི་གཞུག་གི་ཆོ་ག་ཐོག་ནས་ལས་ཀ་བྱ་ཆོག་པ་རུང་བ་སྣང་བ་ཞེས་པ་ཙམ་ཞིག་རེད་བ། སོ་སོ་གི་ད་དེ་སྒྲུབ་པ་རེད་ཟེར་བ། བསྙེན་པ་ལབ་གི་དེ་དེ་ལས་མང་བ་ད། བསྙེན་པ་ལབ་གི་དེ། དེ་བསགས་ནས་ལས་ཀ་ལས་ཙམ་པ་མ་ཡིན་པ་ཐུགས་མཉེས་པོ། ཞེ་པོ་མཉེས་པོ་སོ་སོ་པའི་གོམས་འདྲིས་བྱས་ནས་ སྙིང་པོ་ད་གྲངས་ཀ་ཏོག་ཙམ་མང་ཡོད། ད་དེ་བསྙེན་ཡིག་དེ་ཚོ་ལྟ་སོང་ན་གྲངས་ཀ་མང་ཉུང་དེ་ཚོ་དེ་ནས་ཡོད་རེད་ད། ཨ་ནི་བསྙེན་ཆེན་ལ་ནི་ད་ཡུན་རིང་པོ་བསགས་ཡ་འབུམ་མང་པོ་བསགས་ཡ་དེ་རེད་བ། ད་ལོ་མང་པོ་བསྡད་ཡ་དེ་རེད་བ། འོ་དེ་རེད། ད་བསྙེན་པ་ང་ཚོ་བསྙེན་པ་བསྡད་ཡོད་ཟེར་ཡ་མཚམས་བསྡད་ཡོད་ཟེར་ཡ་འདི་ཚོ་གོ་རྒྱུ་དེ་འདྲ་ཡོད་རེད་ད། འཇམ་དབྱངས་དཀར་པོའི་བསྙེན་ལུང་ཟེར་བསྙེན་པ་གི་ལུང་ཞུས་པ་རེད། བསྙེན་པ་ལུང་དེ་ད་ལས་རུ་ལས་ཆེ་རེད། ལས་རུ་ལས་ཆེ་རེད། བསྙེན་ཆེན་ལས་ཆུང་བ་རེད། ཨ་ནི་མཚན་བརྗོད་འཇམ་དཔལ་མཚན་བརྗོད། གཟུངས་ཆོག་སྨོན་ལམ་རྣམས་གསན་ས། མཁན་ཆེན་སངས་རྒྱས་དཔལ་ཡི་དྲུང་དུ་ཕར་ཕྱིན་གྱི་མཆན་གསུམ། འོ་དེ་རེད་ད། ད་དེ་སྐབས་དེ་འདྲ་ཡོད་ཁྲ་ཡིན་ས་རེད་བ། ཕར་ཕྱིན་གྱི་མཆན་གསུམ། ཕར་ཕྱིན་གྱི་མཆན་གསུམ་ད་གཞི་ལམ་གྱི་རྣམ་མཁྱེན་གསུམ་ག་རེ་ཡིན་ན་མཆན་གསུམ། རྣམ་འགྲེལ་ལེའུ་གཉིས་པ་ཡན། ལེའུ་དང་པོ་གཉིས་པ་གཉིས་ཡན་གསན་ཡིན་ས་རེད་བ། ཨ་ནི་རིགས་ཐིགས། འདུལ་མཛོད། འདུལ་བ་དང་མཛོད། འདུལ་མཛོད་ཀྱི་ངག་ཁྲིད་བཤད་པ་དང་བཅས་པ་གསན་ཡིན་ས། འདུལ་བ་ངག་ཁྲིད་བྱས་མཛོད་ངག་ཁྲིད་བྱས། ཨ་ནི་བཤད་པ་ཚང་མ་དེ་འགྲོ་རེད་ཟེར་བ་ད། ངག་ཁྲིད་བཤད་པ་དང་ཚང་མ་འགྲོ་རེད་ཟེར། ད་བླ་མས་མར་ཁྲིད་ནི་ངག་ནས་མར་ཁྲིད་སོ་སོ་གི་བཤད་པ་རྒྱག་ཡ་ཟེར་བ་རེད། སོ་བླ་མ་ཁྲིད་སོ་སོ་གི་མར་བཤད་པ་རྒྱག་ཡ་ཡོད་རེད་བ་ད། ཁོ་ཚོ་བཤད་གྲྭ་བཤད་གྲྭ་ཟེར་ཏེ་ང་ཚོ་དེ་སླེབས་འདུག་འོ་དེ་རེད་ད། ཅེས་པ་གསན་ས། འོ་བཤད་ལུགས་དེ་འདྲ་ཡོད་ས་རེད་བ། དེ་ནི་བྱི་བ་ལོ་ནས་ས། ཞྭ་ལུའི་བར་ས། ད་དེ་ལོ་དེ་ཚོ་མང་པོ་འདུག་འོ། བྱི་བ་ལོ་ནས་ད་བྱི་བ་ལོ་ནས་ཞྭ་ལུའི་བར་ལོ། དགུང་ལོ་26་ནས་35་བར། གུ་རུ་རྗེ་བཙུན་བཟང་པོ་ཁོ་རང་དགུང་ལོ་26་ནས་35་ཡི་བར་དུ། ག་བར་དུ་གར་ས། ར་པོ་ཏ་ལ་རེད་དེ། པོ་ཏ་ལ། བར་དུ་ར་ཨ་ན་འཇིག་འདོད་ཅི་ག་རེ་འདོད་དེ་གོ། ར། བར་དུ་ར། གང་ཞིག་ད་དུ་ཚིག་དེ་ནོར་ཡིན་མིན་ར། པོ་ཏ་ལ་ལ་འདྲི་ཤོག་འོ་པོ་ཏ་ལ་འོ་རེད་འདུག་གང་རེད་གང་རེད། ར་བར་དུ་ར་གང་། 35འི་བར་དུ་ར་ལ་འདུག་པོ་ཏ་ལ། ཐེག་ཆེན་གླིང་། སྣེའུ་ཤིང་ཀ་ད་དུ་ས་ཆ་གི་མིང་རེད། པོ་ཏ་ལ་ཐེག་ཆེན་གླིང་སྣེའུ་ཤིང་ཀ་དྲིལ་བུ་ལུང་། ལྷ་ས། དགེ་ལྡན། བཀྲ་ཤིས། དོ་ཁ་ནོར་ད་དགུང་ལོ་26་ནས་35་བར་དུ་དེའི་ནང་ནས་དེ་འདྲའི་སྐོར་ར་རྒྱག་ཕེབས་ཟེར་བ་ས་ཆ་དེ་འདྲ་འོ་དེ་རེད་ཟེར་བ་རེད། ར་ལ་ས་ཆ་མིང་མིན་ནོ། ཡིན་ས་ར་ཡིན་ས་རེད་ཤི། བར་དུ་ར། པོ་ཏ་ལ་ཡིན་ས་རེད་དེ་ས་ཆ་གི་མིང་ཡིན་ས་རེད། འོ་དེ་ཡག་པོ་ཧ་གོ་མི་འདུག་ད་ང་ཚོ་འགྲོ་མྱོང་མ་རེད་དེ་ཧ་གོ་མ་ར་ཤི་ར། འགྲོ་མྱོང་ན་དེ་ནས་ང་ཚོ་སྟོད་ནས་སྐོར་རྒྱག་དེ་ན་ས་ཆ་འདི་མིང་ག་རེ་ལབ་འདི་ནི་ག་རེ་ལབ་ཡིན་ཧ་གོ་བ་ར། དེ་ལྟར་ང་དབུས་དང་ལྷ་ས་ཞོལ་སྟོད་ཆུ་མོ་ས་ཆ་མང་ཆེ་བ་འགྲོ་མྱོང་དང་། འགྲོ་མྱོང་། ཆུ་མོ་ལྷ་ས་ཡར་ཡོང་བསྡད་རེད་བ། གཙང་དང་བྱེས་ཀྱི་ལྷ་ས་ཡར་ཡོང་དུས་མང་ཆེ་ས་ཆ་ཚང་མ་ཤེས་ཀྱི་ཡོད། རེ་ཏིང་རེད། ར་རེ་ཡིན་ར་ར་ནི་ཡིན་མ་ར་ར་ཅི་ལ། གང་ཤེས། ས་ཆ་མིང་ཡིན་ས་རེད་དེ། བར་དུ་ར་པོ་ཏ་ལ་ཐེག་ཆེན་གླིང་སྣེའུ་ཤིང་ཀ་དྲིལ་བུ་ལུང་ལྷ་ས་དགེ་ལྡན་བཀྲ་ཤིས་དོ་ཁ་ནང་སོང་། འོ་དེ་ཚོ་ད་དེ་ལོ་གསུམ། དེའི་བར་དུ་ད་ལོ་མང་པོ་ཞིག་དང་ལོ། གར་ས་དགུང་ལོ་26་ནས་35་བར་དུ་ལ་དགོས་དེ། དེ་ནས་ལོ་དགུ་ཟིན་མ་རེད། རྗེ་དགུ་ཟིན་འོ་དེ་རེད་ད། གནང་ས་ས་རྗེ་རིན་པོ་ཆེ་ལ་ལམ་རིམ་བརྒྱུད་པའི། གནང་ས་ས་རྗེ་རིན་པོ་ཆེ་ལ་ལམ་རིམ་བརྒྱུད་པའི་གསོལ་འདེབས། སྟོན་པ་ལ་ཟབ་མོ་རྟེན་འབྱུང་གསུང་བའི་སྒོ་ནས་སྟོན་པ་བདེ་གཤེགས་སྙིང་པོ། བྱིན་རླབས་ཉེར་འཇུག་འོ་དེ་དང་། ག་རེ་ཟེར། གནང་སོ་དེ་ཞིག་གི་ཡིན་ཟེར་ད་དེ་བར་ལ། རྗེ་རིན་པོ་ཆེ་ལ་ལམ་རིམ་བརྒྱུད་པའི་གསོལ་འདེབས། ལམ་རིམ་བླ་མ་བརྒྱུད་གསོལ་འདེབས་སྦྱོར་བ་འོ་དེ་ཟེར་བ། ད་ང་ཚོ་རྗེ་ལམ་རིམ་བཤད་དེ་དེ་འདྲ་གོ་གི་ཡོད་རེད་བ། ཨ་ནི་སྟོན་པ་ལ་ཟབ་མོ་རྟེན་འབྱུང་གི་གསུང་བའི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་བྱིན་རླབས་ཉེར་འཇུག་ལབ་དེ་ད་རྟེན་འབྲེལ་བསྟོད་པ་རེད་དེ། བྱིན་རླབས་ཉེར་འཇུག་འོ་དེ་ཟེར། ཉེར་འཇུག་འོད་དཔག་མེད་ཀྱི་བསྟོད་པ་ཞིང་མཆོག་སྒོ་འབྱེད། ཞང་སྐད་ཀྱི་བསྟོད་པ་ཚངས་པའི་སྤྱི་དཔལ་དང་གསོལ་འདེབས། འཇམ་དབྱངས་ཀྱི་བསྟོད་སྤྲིན་རྒྱ་མཚོ། འཇམ་དབྱངས་བསྟོད་སྤྲིན་རྒྱ་མཚོ་ལས་དུས་ཡུན་ང་ཆོས་ཡོད་རོགས་ད་ཁྱོད་སུ་ཡིན་གྱི་རོགས། འོ་དེ་རེད་ད། འཇམ་དབྱངས་བསྟོད་སྤྲིན་རྒྱ་མཚོ། ཉམས་མགུར། ཉམས་མགུར་མ་རེད་ད། རང་གི་རྟོགས་བརྗོད་རྟོགས་བརྗོད་དེ་ལས་མ་རེད་དེ། རྗེ་རང་ཞིག་གི་རོགས་དེ་རེད་ད། རྟག་ཏུ་ངུ་ཡི་རྟོགས་བརྗོད། འོ་དེ་རེད་རྟག་ཏུ་ངུ་ཡི་རྟོགས་བརྗོད། ཨ་ནི་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད། ཨ་ནི་སྟོབས་བཞི་གི་ཁྲིད་དང་སྟོབས་བཞིའི་ཁྲིད་ལས་ང་ཚོ་སྡིག་པ་བཤགས་སྟོབས་བཞི་སྦྱོར་བ་དང་། འོ་དེ་ཟེར་བ་དང་སྟོབས་བཞི། སྟོབས་བཞི་གི་ཁྲིད་ག་རེ་ག་རེ་ཡིན། ཨ་ནི་ཐོག་མཐའ་བར་དགེ་བའི་སྨོན་ལམ། ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་གི་དགེ་བའི་སྨོན་ལམ་ཟེར་བ་དེ་འདྲ་ཡོད་རེད། ཨ་ནི་ཀླུ་སྒྲུབ་ཀྱིས་མཛད་པའི་མཛད་པ་12སྒོ་ནས་བསྟོད་པ། འོ་དེ་ནི་ལྷ་ལ་ཕུལ་བཞུགས་ཀྱི་བསྟོད་པ། ཁྱད་པར་འཕགས་བསྟོད་གཉིས་འགྲེལ་པ། འཕགས་བསྟོད་གཉིས་ཡོད་ན་ཁྱད་འཕགས་བསྟོད་གཉིས་ཡོད་ན། འཕགས་བསྟོད་དེ་ཁྱད་འཕགས་བསྟོད་ལ་གཉིས་ཡོད་རེད། ད་དེ་ཡིན་པ་རེད། ཁྱད་པར་འཕགས་བསྟོད་གཉིས། འགྲེལ་པ་དང་ས་བཅས་པ་ས། འོ་དེ་གཉིས་ནས་ཅི་ལ་བྱེད་དེ། ཨ་ནི་པདྨ་བསྟན་པ། པདྨ་བསྟོད་པ། དེ་དང་པདྨ་གོ་ང་ཚོ་པདྨ་བསྟོད་པ་ལ་ཡོད། འོ་དེར་ད་དེ་པདྨ་བསྟན་པ། ཕུང་པོ་གསུམ་པའི་མདོ་ལྟུང་བཤགས་རེད་ད། བཤགས་པ་དང་རྗེས་སུ་ཡི་རང་བ་བསྔོ་བ་གསུམ་ཕུང་པོ་གསུམ་དེ་རེད་བ། ཤེས་རབ་སྙིང་པོའི་སྙིང་པོ། བཟང་སྤྱོད་སྨོན་ལམ་བྱམས་སྨོན། སྐྱེས་རབས་གོང་མ། སྐྱེས་རབས་གོང་མ་ད་ག་ཅིག་གི་སོང་། བྱང་ཆུབ་ལམ་གྱི་རིམ་པའི་རྒྱས་བསྡུས་གཉིས། ད་བྱང་ཆུབ་ལམ་རིམ་རྒྱས་བསྡུས་གཉིས་ཡོད་བ། རྗེ་རིན་པོ་ཆེ་ཚེ་དེ་ཚོ་ཚང་མ་ཁོས་འདུག་བ། ད་དེའི་བར་དུ་དེ་འདྲ་ཁོས་ཡིན་ཟེར། ད་རྗེ་རིན་པོ་ཆེ་